རྣམ་པ་གསལ་པོ་མེད་པ་གསལ་པོ་རང་མི་འཛིན་མཁན། དེ་ནས་ག་ཞུ་དགོས་རེད། ཐོས་པ་མེད་པའི་དུས་ནས་དུས་ནམ་ཡང་རྒྱུན་ཆད་རྒྱུ་མེད་མཁན་ཅིག་རེད། ཡུལ་ཐམས་ཅད་འཛིན་མཁན། ཡུལ་དམིགས་བསལ་མེད་མཁན། གསལ་པོ་མེད་མཁན། ཡུལ་གསལ་པོ་མི་འཛིན་མཁན། རྒྱུན་ཆད་ཡ་མེད་མཁན། ལས་དགེ་བ་དང་མི་དགེ་བ་ག་རེ་བསགས་ན་དེའི་བག་ཆགས་དེ་འཛིན་སྡོད་མཁན། མཛུབ་གུ་བཙུགས་པ་ཡིན་ན་ད་ལྟ་ཤེས་པ་གསལ་ཙམ་གྱིས་ཡུལ་འཛིན་ལ་མཁས་པ་བྱེད། ཤེས་པ་དེ་ལ་ཀུན་གཞི་རྣམ་ཤེས་ཟེར་ཡོད། སེམས་བྱུང་ཟེར་མཁན་དེ་སེམས་ཀྱི་རྣམ་འགྱུར་རེད། འཛིན་སྟངས་མ་འདྲ་བ། དཔེར་ན་སེམས་ཟེར་མཁན་དེ་རྒྱ་མཚོ་ལྟ་བུ། སེམས་བྱུང་དེ་རྦ་རླབས་འདྲ་བོ་རེད། རྒྱ་གར་གྱི་གྲུབ་མཐའ་མཐོ་བ་དེ་ཚོས་སེམས་སེམས་བྱུང་གཉིས་ངོ་བོ་གཅིག་པ་ཡིན་གསུངས། སེམས་བྱུང་ལ་ནང་ནས་མང་པོ་ཡོད་ས་རེད། ཡིན་ན་ཡང་གལ་ཆེ་བ་དེ་ཚོ་བསྡུས་བྱས་ནས་མངོན་པ་ནང་ལ་51ཡོད་རེད་གསུངས་པ་རེད། དཔེར་ན་ད་ལྟ་ཞུས་པ་གི་ཉོན་མོངས་པ་དེ་ཚོ་གང་ག་སེམས་བྱུང་རེད། འདོད་ཆགས་ཞེ་སྡང་ལ་སོགས་པ་གང་ག་སེམས་བྱུང་། དེ་ནས་དགེ་བ་དབང་དུ་བྱས་ན་དད་པ་ཟེར་གྱི་འདྲ་བོ། བརྩོན་འགྲུས་ཟེར་གྱི་འདྲ་བོ། གང་ག་སེམས་བྱུང་རེད། ཡ་ཡག་པོ་བྱུང་། དེ་ནས་འདི་ཞུ་དྲན་སོང་། ད་ལྟ་འཁོར་བ་བཤད་པའི་སྐབས་སུ་ཡིན་ན་འཁོར་འདས་བཤད་པའི་སྐབས་སུ་རྟེན་འབྲེལ་དེ་ཞེ་དྲག་གནད་ཆེན་པོ་རེད། བྱས་ཙང་རྟེན་འབྲེལ་12ཀྱི་ངོ་སྤྲོད་བསྡུས་བསྡུས་ཞུ་གི་ཡིན་བསམ་སོང་། རྟེན་འབྲེལ་12ཤེས་པ་ཡིན་ན་ལས་དང་ཉོན་མོངས་པ་གཉིས་ཀྱིས་ཁམས་གསུམ་འཁོར་བ་ན་ག་འདྲ་བྱས་འཁོར་འགྲོ་བ། ལམ་ཉམས་ལེན་བྱེད་དུས་འཁོར་བ་དེ་ག་འདྲ་བྱས་སྤོང་འགྲོ་གི་ཡོད་པ་དེའི་གནས་ཚུལ་ཤེས་ཐུབ་ཀྱི་ཡོད། རྟེན་འབྲེལ་12ཟེར་དང་པོ་མ་རིག་པ། མ་རིག་པ་ཟེར་ན་བདག་འཛིན་ལ་གསུང་གི་ཡོད། གཉིས་པ་འདུ་བྱེད་ཟེར་རྒྱུ་དེ་ལས་རེད་ཟེར་གྱི་ཡོད། ལས་ལ་དགེ་བ་དང་མི་དགེ་བ་གཉིས། དེ་ནས་ཁམས་གོང་མ་ལ་བྱེད་པའི་ལས་གཅིག་ཡོད་རེད། དེ་དང་གསུམ། མ་རིག་པ་ཟེར་མཁན་དེ་གཏི་མུག་མ་རེད། གཏི་མུག་གིས་ལས་དགེ་བ་བྱེད་ཐུབ་མ་རེད། མ་རིག་པ་ཟེར་རྒྱུ་དེ་བདག་འཛིན་རེད། བདག་འཛིན་གྱིས་ལས་དགེ་མི་དགེ་གསུམ་ཀ་བྱེད་ཀྱི་ཡོད་རེད། རྣམ་ཤེས་ཞུ་རྒྱུ་དེ་འཕགས་པ་ཀླུ་སྒྲུབ་གསུངས་ན། མ་ཡི་མངལ་དུ་དང་པོ་ཞུགས་པའི་རྣམ་ཤེས་དེ། བཞི་པ་མིང་གཟུགས་ཟེར་མཁན། མིང་ཟེར་མཁན་དེ་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་བཞི་རེད། ཕུང་པོ་བཞི། གཟུགས་ཟེར་མཁན་དེ་མངལ་དུ་དང་པོ་གཟུགས་གྲུབ་པ་དེ་མེར་མེར་པོ་དང་། སྐྱེ་མཆེད་ཟེར་མཁན་དེ་དེ་ནས་མིག་རྣ་བ་སྣ་ལྕེ་ཡིད་དུ་བྱས་ནས་སྔ་མ་གཉིས་ཡོད་པ་རེད། དྲུག་ཆགས་སོང་། སྐྱེ་མཆེད་དྲུག་དེ། སྐྱེ་མཆེད་དྲུག་དེ་པ་ཟེར་ན་འགྲིག་རྒྱུ་རེད། རེག་པ། རེག་པ་ཟེར་མཁན་དེ་ཡུལ་བཟུང་མཁན་འདི་ཡག་པོ་འདུག་འདི་སྡུག་པོ་འདུག་བསམ་བསམ་འཛིན་མཁན་གྱི་སེམས་བྱུང་གཅིག་རེད། བདུན་པ་ཚོར་བ་ཟེར་མཁན་དེ་བདེ་བ་དང་སྡུག་བསྔལ་མྱོང་བའི་སེམས་བྱུང་གཅིག། བརྒྱད་པ་སྲེད་པ་ཟེར་མཁན་དེ་བདེ་བ་དང་མ་བྲལ་ན་བསམ་པ་དེ་བོ་སྲེད་པ་རེད། སྡུག་བསྔལ་དང་བྲལ་ན་བསམ་པ་དེ་བོ་སྲེད་པ་རེད། འདོད་ཆགས་ལ་ཟེར་བ། དགུ་པ་ལེན་པ་ཟེར་མཁན་དེ་བདེ་བའི་རྒྱུ་ལ་ཆགས་པ་བྱེད་པ། རྒྱུ་ཐོབ་འདོད་བྱེད་པ་རེད། བཅུ་པ་སྲིད་པ་ཟེར་གི། སྲིད་པ་ཟེར་མཁན་དེ་ཡང་ལས་རེད། ལས་ཟེར་ན་བྱ་བ། དེ་ལ་གཉིས་ཡོད་རེད། བྱ་བ་གསར་པ། ཡང་ན་རྙིང་པ་ལས་སྔ་མ་ཡལ་ཡལ་པ་དེ་འབྲས་བུ་མ་སྨིན་ནས་བསྡད་བསྡད་པ་དེ་ཚོ། དེ་ནས་སྲེད་པ་དང་ལེན་པ་ཟེར་འདོད་ཆགས་ཤུགས་ཆེན་པོ་བྱུང་བ་དེ་གིས་ལས་དེ་ནུས་པ་ཆེན་པོ་བྱས་ནས་སྐྱེ་བ་རྗེས་མ་ལ་འབྲས་བུ་སྨིན་ཐུབ་མཁན་བྱེད་དགོས་པ་དེ་འདྲའི་རིགས་གཅིག་ཏུ་གཉིས་ཡོད་པར་སྲིད་པ་ཟེར། 11པ་སྐྱེ་བ་ཟེར་ཕུང་པོ་སྐྱེ་བ་རང་རེད། 12པ་རྒ་ཤི་ཟེར་དུས་རྒས་པ་དང་ཤི་བ་གཉིས། རྒ་བ་དང་ཤི་བ། དེ་ནས་དེའི་ནང་ནས་དང་པོ་མ་རིག་པ། བརྒྱད་པ་སྲེད་པ། དགུ་པ་ལེན་པ་ཟེར་མཁན་དེ་གསུམ་ཉོན་མོངས་པ་རེད། གཉིས་པ་འདུ་བྱེད་ཟེར་མཁན་དེ། བཅུ་པ་སྲིད་པ་ཟེར་མཁན་དེ་གཉིས་ལས་རེད། གཞན་དག་བདུན་པོ་དེ་བདུན་ལུས་ཡོད་རེད། དེ་འབྲས་བུ་རེད། རྣམ་སྨིན་ཟེར་ཡོད། རྟེན་འབྲེལ་12པོ་དེ་ལ་རྒྱུ་འབྲས་ཆ་གཉིས་ཡོད་རེད། འགྱུར་ན་ཚེ་གསུམ་གྱི་རྫོགས་འགྲོ་གི་ཡོད་རེད། དཔེར་ན་སྐྱེ་བ་སྔ་མ་ལ་མ་རིག་པ་འདུ་བྱེད་གཉིས་བྱས། ཚེ་བར་པ་དེ་ལ་དེ་ནས་བརྒྱད་འགྲོ་གི་ཡོད་རེད། རྣམ་ཤེས་ནས་སྲིད་པའི་བར་དུ། དེ་ནས་དེའི་རྗེས་མ་དེ་ལ་སྐྱེ་བ་རྒ་ཤི་གཉིས་བྱས་ནས་མཇུག་ལ་ཚེ་གསུམ་གྱི་རྫོགས་འགྲོ་གི། རྒྱུ་འབྲས་རིམ་པ། རྒྱུ་འབྲས་ཀྱི་རིམ་པ་གཉིས་ཡོད་རེད་ཟེར་དུས། ཚེ་གསུམ་གྱི་རྫོགས་འགྲོ་གི་ཡོད་རེད། ཚེ་གསུམ་ག་འདྲ་རྫོགས་ཀྱི་རེད། མ་རིག་པ་འདུ་བྱེད་གཉིས་ཚེ་སྔ་མ། དེ་ནས་བར་ལམ་བརྒྱད་པོ་དེ་ཚེ་བར་པ། རྗེས་མ་གཉིས་པོ་དེ་ཚེ་གསུམ་པ། རྒྱུ་འབྲས། རྒྱུ་འབྲས་བྱས་ན། མ་རིག་པ་འདུ་བྱེད་གཉིས་ཀྱི་རྒྱུ་བྱས། རྣམ་ཤེས་ལ་སོགས་པའི་ལྔ་པོ་དེ་འབྲས་བུ། སྲེད་ལེན་སྲིད་པ་གསུམ་རྒྱུ་བྱས། སྐྱེ་བ་རྒ་ཤི་གཉིས་འབྲས། སྲིད་པ་འཁོར་ལོ་ཟེར་མཁན་ཡོད་རེད། དེ་ཅིག་ཁྱུང་ཆེན་གྲོགས་སུ་དེ་གི་རི་མོའི་ཐོག་ནས་བརྡ་དྲངས་ཀྱི་ཡོད་རེད། དེ་ལ་དུས་རྒྱུན་ཤེས་ཡ་བདེན་པ་བཞི་ཟེར་མཁན་དེ་ཤེས་དགོས་ཀྱི་ཡོད་རེད། བདེན་པ་བཞི་ཟེར་མཁན་དེ་འཁོར་བ་རྒྱུ་འབྲས་གཉིས། ཐར་པ་གི་རྒྱུ་འབྲས་གཉིས་དུ་བཞི་ལས་བདེན་པ་བཞི་ཟེར། འཁོར་བའི་རྒྱུ་དེ་ལས་དང་ཉོན་མོངས་པ་རྣམས་གཉིས་རེད། ངེས་སུ་ཤེས་ཤེས་པ། འབྲས་བུ་དེ་ནད་དང་སེམས་ཅན། ཐར་པ་གི་རྒྱུ་འབྲས་ཟེར་དུས་བཤད་བདེ་བོ་ཅན་འཕགས་ལམ་ཡན་ལག་བརྒྱད་ལྟ་བུ་ལམ་གྱི་བདེན་པ། དེ་ནས་ཉོན་མོངས་པ་དང་སྡུག་བསྔལ་བྲལ་སོང་བ་དེ་འགོག་པའི་བདེན་པ་ཞུ། དེ་ནས་འཁོར་བའི་འཁོར་ལོ་དེའི་ནང་ལས་ལྟེ་བ་ལས་སེམས་ཅན་གསུམ་བྲིས་ཡོད་རེད། དེ་ཀུན་འབྱུང་མཚན་བཅས་རེད། གཏི་མུག་མཚན་ཡང་ལས་འཕགས་པ། དེའི་ཁ་ནས་འགྲོ་དྲུག་ཞེ་སྡང་ཤ་ཕུག་རོན་འདོད་ཆགས་མཚན་བཅས། ཕྱི་ལོགས་དེ་ཆ་ལྔ་ཡོད། ངན་སོང་གསུམ་ལྷ་མི་གཉིས། དེ་སྡུག་བསྔལ་གྱི་བདེན་པ། མུ་ཁྱུད་ནང་ལ་རྟེན་འབྲེལ་ཡན་ལག་12ཡོད་རེད། དེ་རྒྱུ་དང་འབྲས་བུ་གང་འདྲ་བྱས་ནས་འཁོར་བ་ལ་འཁོར་སྟངས་ཤེས་པ་རེད། དེ་ནས་འཁོར་ལོ་གི་གཡས་ཕྱོགས་ལ་ཡང་དེ་ཅིག་བྲིས་རེད། འོག་ལ་སངས་རྒྱས་ཀྱི་གསུང་ཚིགས་བཅད་གཉིས། དེ་ལམ་བདེན་མཚོན་བྱེད་རེད། དེའི་ཐོག་ལ་ཟླ་བ་གཅིག་བྲིས། འགོག་པའི་བདེན་པ་མཚོན་བྱེད་རེད། དེ་ནས་སྟོན་པ་སྐུ་གཅིག་འཁོར་ལོ་གི་གཡས་ཕྱོགས་ལ་ཡར་བཞེངས་བསྡད་པ་གཅིག་དེ་གི་ཟླ་བ་དང་འཁོར་ལོ་གཉིས་ནས་ཕྱག་མཛུབ་གཏད་བསྡད་པ་ཞིག་ཁུར་རེད། དེ་ལམ་ཐར་པའི་ལམ་དང་འབྲས་བུ་ལས་ལྟོས་གསུངས་པའི་དོན་དུ། ཉོན་མོངས་པའི་ཉེས་དམིགས་ཀྱི་ཞུ་གི་ཡིན། འཕགས་པ་བྱམས་པས་མདོ་སྡེ་རྒྱན་གྱི་ནང་བསྡུས་བསྡུས་གསུངས་པ་རེད། ཉོན་མོངས་པ་དེ་འདོད་ཆགས་ཁོང་ཁྲོ་ལྟ་བུ་གང་ཡིན་ན་དེ་གིས་རང་ལ་གནོད་པ་བྱེད་ཀྱི་རེད། གཞན་ལ་གནོད་པ་བྱེད་ཀྱི་རེད། དགེ་རྩ་ལ་གནོད་པ་བྱེད་ཀྱི་རེད་གསུངས། དེ་ལས་ཉོན་མོངས་པའི་དབང་གིས་ཚུལ་ཁྲིམས་ཉམས་སོང་ན། རང་འགྱོད་པ་ཆེན་པོ་བྱེད་དགོས་ཡ་དང་། མི་གི་བརྙས་བཅོས་བྱེད་པ་ལ་སོགས་པ་དེ་འདྲའི་ཉེས་དམིགས་བསྡུས་བསྡུས་གསུངས་པ་རེད། ཞི་བ་ལྷས་སྤྱོད་འཇུག་གི་ནང་དུ་ཉོན་མོངས་པ་དེ་རང་ལ་གནོད་པ་བྱེད་པའི་སྒོ་ནས་དགྲ་ཡིན་པའི་སྐོར་ཉེས་དམིགས་བརྒྱད་ཙམ་གསུངས་པ་རེད། ཐ་མལ་པའི་དགྲ་དང་འགྲན་བསྡུར་བྱས་ནས། དཔེར་ན། ཐ་མལ་པའི་དགྲ་བོ་ཟེར་མཁན་དེ་དུས་ཚོད་རིང་པོ་གནོད་པ་བྱེད་ཐུབ་ཀྱི་མ་རེད། ཉོན་མོངས་པ་དེ་གིས་ཐོག་མ་མེད་པ་ནས་ད་ལྟའི་བར་ད་ནས་མཐའ་མེད་པའི་བར་དུ་རྒྱུན་རིང་པོ་གནོད་པ་བྱེད་ཀྱི་རེད། མཚམས་མེད་པ་གནོད་པ་བྱེད་ཀྱི་རེད། སེམས་ཅན་ཐམས་ཅད་དགྲ་ལངས་ན་ཡང་ཚེ་འདི་ལ་སྡུག་པོ་བྱེད་ཀྱི་རེད་མིན་པ་དམྱལ་བར་ཁྲིད་ཐུབ་མ་རེད། དམྱལ་བར་ཁྲིད་མཁན་དགྲ་དེ་ཉོན་མོངས་པའི་དགྲ་རེད། དེ་ནས་ཐ་མལ་པའི་དགྲ་དེ་ལ་ཕར་གུས་བཏུད་བྱས་འབྲེལ་བ་བྱས་པ་ཡིན་ན། ཚུར་གནོད་པ་བྱེད་ཀྱི་རེད་མ་རེད། ཉོན་མོངས་པའི་དགྲ་དེ་ཕར་ག་ས་གཏུགས་ན་གདོང་ལེན་བྱ་སྡུག་རུ་འགྲོ་གི་ཡོད་རེད། ཐ་མལ་པའི་དགྲ་དེ་བསད་མ་ཐུབ་ན་ཁོ་རང་རང་ཤི་བྱེད་ཀྱི་རེད། ཉོན་མོངས་པའི་དགྲ་དེ་གཉེན་པོས་བཅོམ་མ་ཐུབ་ན་རང་ཤི་རྒྱུ་རུ་བྱེད་ཀྱི་མ་རེད། ཉོན་མོངས་པའི་ཉེས་དམིགས་དེ་རྟེན་འབྲེལ་གྱི་མགོ་དེ་བྱུང་ན་ཡག་པོ་རེད། དེ་དང་། དེ་གི་འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར་མཁན་དེ་ཚར་བ་བྱས། ད་བདག་ལན་ལ་ཞེན་ན་བྱང་སེམས་མེད་ཟེར་མཁན་དེའི་སྐོར་ཞུ་གི་ཡིན། ད་འཁོར་བ་དེ་སྤང་བྱ་རེད་འདུག་འཁོར་བ་ལས་ཐར་ཐབས་ངེས་པར་བྱེད་དགོས་འདུག་བསམ་མནོ་གཏོང་དགོས་ཀྱི་རེད། མཁས་པ་ཡིན་ན་ཕན་ཐོགས་རྒྱུ་ནི་ཡོད་མ་རེད། རྒྱ་ཆེན་པོ་འདུག་བསམ། འཁོར་བ་སྤངས་ཚར་དུས་ད་ག་བྱེད་དགོས་ཟེར་ན་ད་གཉིས་ཡོད་རེད། ཡང་ན་ཐེག་དམན་དགྲ་བཅོམ་པ་ཐོབ་ཐབས་བྱེད་དགོས་ཀྱི་ཡོད་རེད། ཡང་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐབས་བྱེད་དགོས་རེད། དེ་གཉིས་འགྲན་བསྡུར་བྱེད་དུས་དགྲ་བཅོམ་པ་དེ་ཡོད་ཞེ་དྲག་ཡག་པོ་ཡོད་རེད་དེ། ཡག་ཤོས་དེ་སངས་རྒྱས་རེད། བྱས་ཙང་ད་སངས་རྒྱས་སྒྲུབ་དགོས་ཀྱི།